སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་པ་28་ནས་བོད་ཟླ་གཉིས་པའི་ཚེས་པ་4བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་འཛོམས་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་དང་པོའི་ཚེས་པ་29་དང་སྤྱི་ཟླ་གསུམ་པའི་ཚེས་28་རེས་གཟའ་པ་སངས་ཉིན་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་འདིའི་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། ཚོང་ལས་གསར་འཛུགས་བྱ་བ། རྫིང་ཡུར་འདྲུ་བ། སྨན་སྦྱོར་དང་གཏར་སྲེག་བྱ་བ། ས་བོན་གདབ་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ། མོ་རྩིས་རྒྱག་པ། ཐབ་ཀ་བཅའ་བ། ཆང་བཙོ་བ། གན་སར་འདོགས་པ། མདོར་ན་ཞི་དང་རྒྱས་པའི་ལས་རྣམས་བཟང་བ་ཡོད། ལོ་རྟགས་ནང་ནས་བྱ་དང་སྤྲེལ། ལུག་རྟ། སྦྲུལ་རྣམས་ལ་རླུང་རྟ་མཐོ་བ་འདུག་ཡང་ཉིན་དེར་གསོ་སྦྱོང་མཁས་པས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་ལ་བརྩོན་ན་བཟང་བ་འདུག་འོན་ཀྱང་འདིའི་ཉིན་གཤིན་པོའི་ལོ་མཆོད་དང་གཤིན་པོར་དམིགས་ནས་སྟོན་མོ་སོགས་གནང་མི་རུང་། ཀླུ་གཏོར་ཡང་མཁས་པས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་སོགས་གནང་ན་བཟང་བ་འདུག་བོད་ཟླ་གཉིས་པའི་ཚེས་པ་2་དང་སྤྱི་ཟླ་གསུམ་པའི་ཚེས་31་རེས་གཟའ་ཟླ་བའི་ཉིན་གུང་ཆུ་ཚོད་དང་པོ་དང་སྐར་མ་47་བར་ཚེས་ཆ་བཟང་། འདིའི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་རླུང་རྟ་ལྷ་གསོལ་བྱ་བ་དང་དར་ཆེན་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། གན་འདོགས་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། ཁྲུས་དང་སྐྲ་གཟེང་བྲེག་པ། ཁྱིམ་སྤོའམ་མཁར་ལས་འགོ་འཛུགས་བཅས་ལ་བཟང་བ་འདུག་རེས་གཟའ་ཟླ་བ་ནི་ལོ་རྟགས་སྤྱི་ལ་བཟང་བ་ཡོད། ཉིན་འདིར་ཚོང་ལས་དང་འབྲེལ་བའི་ལས་དོན་གསར་པ་རིགས་འགོ་བརྩམ་རྒྱུ་ཁེལ་ཚེ་སྔ་དྲོ་ཆུ་ཚོད་10་དང་སྐར་མ་12་ནས་གནང་ན་བཟང་བ་འདུག་གཞན་ཡང་དམིགས་བསལ་འཛེམ་བྱ་ནི་ཚེས་ཀྱི་ལོངས་སྤྱོད་རྐྱེན་པས་བྱིས་པའི་རྩེད་དོན་དང་ཕྲུ་གུ་ཆུང་ཆུང་རྣམས་ཐོག་མའི་ཁྱིམ་ནས་འགོ་འདོན་གནང་མི་རུང་། བོད་ཟླ་གཉིས་པའི་ཚེས་པ་3་དང་སྤྱི་ཟླ་བཞི་པའི་ཚེས་1་རེས་གཟའ་མིག་དམར་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། རླུང་རྟ་དར་ལྕོག་འཛུགས་པ་དང་དམག་དཔོན་བསྐོ་བ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། མདོས་ཟོར་འཕེན་པ། རྟ་རྒྱུག་པ། སྒ་རྒྱག་པ། ཁྱི་གསོ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་འོན་ཀྱང་འདི་ཉིན་བག་མ་གཏོང་ལེན་དང་ཁ་མཆུ། མཁར་ལས་འགོ་འཛུགས་བཅས་ལ་ངན་པ་ཡོད། བོད་ཟླ་གཉིས་པའི་ཚེས་པ་2་དང་སྤྱི་ཟླ་གསུམ་པའི་ཚེས་31་རེས་གཟའ་ཟླ་བ་ཆུ་ཚགས་མཁས་པའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆོས་དེ་ངེས་པར་དུ་གནང་དགོས། ཕྱི་ལོ་2025་གནམ་ལོ་ཤིང་སྦྲུལ་ནི་ལོ་ནག་ཡིན་པས་རྨང་གསར་འདིང་བ་དང་མཁར་རྙིང་བཤིག་པ། རྟེན་ཆེན་བཞེངས་པ། བག་མ་གཏོང་ལེན་སོགས་གནང་དགོས་ཁེལ་ཚེ་བཅོས་སུ་ལོ་ནག་གི་བུམ་པ་དགོས་གལ་ཆེ་བ་འདུག་དེ་མིན་གཞན་གལ་ཆེའི་བྱ་ལས་འགོ་འཛུགས་མ་གནང་གོང་བྱང་ཕྱོགས་སུ་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟེན་པ་དང་ཆོས་སུ་འཇམ་དཔལ་མཚན་བརྗོད་དང་ཉེས་པ་ཀུན་སེལ། སྣང་བརྒྱད། བཀྲ་ཤིས་བརྩེགས་པ་དང་སི་པ་ཧུའི་རྒྱབ་ཡིག་བཅས་ཀློག་པ་དང་སྡེ་དགེའི་གསེར་སྐྱེམས་དང་སྲུང་མར་ཁྲུས་འབུལ་སོགས་བྱས་ན་ཉེས་པ་སེལ་བར་བྱེད་ཀྱི་ཡོད། བདུན་ཕྲག་འདིའི་ནང་དུ་བོད་ཚེས་29་བར་བུམ་སྟོང་ནུབ་དང་དེ་ནས་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།